གསུང་ཆོས་གནང་ཡག་གི་ནང་དོན་དང་། གསུང་ཆོས་གང་གནང་ཡག་གི་གསུང་ཆོས་དང་། ད་ནང་བཞིན་བཀའ་དབང་དང་རྗེས་གནང་དང་དེ་ཚོ་ཚང་མ་ལ་འགྱུར་བ་གལ་ཆེན་ཡོད་མ་རེད། ད་འགྱུར་བ་ཕྱིན་ཟེར་དེ་འདི་གསུང་དགོས་རེད། ཁ་སང་སྔས་མ་བྱས་པ་ཡིན་ན་འཇམ་དབྱངས་ཆོས་སྐོར་དེ་སྔོན་ལ་བྱས། ཚད་མ་རྣམ་འགྲེལ་དང་ལག་ལེན་སོ་བདུན་མ་དེ་ཕྱི་ཚེས་28ནས་རྗེས་ལ་གསུང་ཡ་བྱས་པ་རེད། ད་འདི་རྗེས་ལ་གསུང་ཡ་དེ་ཕྱི་ཚེས་24ནས་དྲུག་བར་དུ་གསུང་། ཕྱི་ཚེས་24ནས་དྲུག་བར་དུ་དང་པོ་ཆ་ཤས་ཀྱི་འཇམ་དབྱངས་ཆོས་སྐོར་དེ་ཕྱི་ཚེས་28 དགུ་30བར་དུ་མར་བཞག་པ་རེད། དེ་གོ་རིམ་དེ་སྔ་ཕྱི་ལོག་པ་མ་གཏོགས། བརྗེ་པོ་ལོག་པ་མ་གཏོགས་རྩ་བའི་འགྱུར་བ་གལ་ཆེན་ཡོད་མ་རེད། ལགས་འོང་། དེ་འདྲ་འདྲ་བོ་ཅིག་རེད། ཁ་སང་བྱས་པ་ཡིན་ན་བརྟན་བཞུགས་ཁ་ཤས་ཡོད་རེད། བརྟན་བཞུགས་ཕུལ་མཁན་ཚོ་གིས་བརྟན་བཞུགས་དེ་སོ་སོ་སྦྱིན་བདག་སོ་སོ་ཉི་མ་རེ་རེ་ཕུལ་ཆོག་ཅིག་བྱས་བྱས་ནས། བརྟན་བཞུགས་དེ་30 31ཉིན་མོ་དེ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་བརྟན་བཞུགས་བྱས། དེ་ཉི་མ་གཅིག་བྱས། དེ་ནས་ཕྱི་ཚེས་1དེ་སྟོང་པ་བཞག་ཕྱི་ཚེས་2ལ་གྲྭ་ཚང་གི་བརྟན་བཞུགས་དེ་བྱས། དེ་ནས་ཉི་མ་གཅིག་ཙམ་སྟོང་པ་བཞག་ནས་ཉི་མ་ཕྱི་ཚེས་4 5ཉིན་མོ་དེ་ཤིང་མཁར་ཆོས་སྡེ་གི་བརྟན་བཞུགས་དེ་ཁོ་རང་ཚོ་སྔས་མ་ནས་བོད་ནས་ཤིང་མཁར་ཆོས་སྡེ་གི་ཁོངས་ནས་བརྟན་བཞུགས་ཟུར་གསལ་དེ་འདྲའི་ཟུར་དུ་དེ་འདྲ་ཕུལ་ཡ་གི་ཕྱག་སྲོལ་ཅིག་ཡོད་པ་འདྲ། འོ་དེ་གཞིར་བཟུང་བྱས་བྱས་ནས་ཕུལ་ཆོག་ཅིག་ཟེར་ནས་ཨུ་ཚུགས་བསྐྱོན་ནས་ཞུས་པ་རེད་བ། དེའི་མཛད་འཆར་དེ་ཁ་སང་སྔས་མ་བྱས་པ་ཡིན་ན་ཁོ་རང་ཚོ་གི་རེ་སྐུལ་ནང་བཞིན་བཞག་ཡ་བྱས་པ་རེད། ད་ད་ལྟའི་ཆ་ལ་སྐུ་མདུན་ཡར་ཕེབས་ཡ་དེ་སྔ་སྣུར་བཏང་བྱས་བྱས་ནས་བརྟན་བཞུགས་གསུམ་ཀ་ལོ་ཉི་མ་གཅིག་ལ་ཕར་ཟླ་སྒྲིལ་བྱས་བྱས་ནས་ཕུལ་ཡ་བྱས་པ་རེད། དེ་སོང་ཙང་ཁོ་ཚེས་གྲངས་ཏོག་ཙམ་ཅིག་ཡར་མར་ཨ་ནི་ཡར་འཐེན་མར་འཐེན་བྱས་པ་རེད། ལགས་འོང་། དེ་འདྲ་འདྲ་བོ་ཅིག་རེད། དམིགས་བསལ་གཞན་དག་གང་ཡོད་མ་རེད། ཡར་ཆིབས་བསྒྱུར་དེ་ད་ལྟའི་ཆ་ལ་ཐུག་དེ་ཚེས་གྲངས་ཏག་ཏག་ཅིག་ངས་ཤེས་མ་སོང་། གང་ལྟར་སྔ་ཙམ་ཅིག་ཕེབས་ཀྱི་ཡོད་ཀྱི་རེད། ཁ་སང་སྔས་མ་དང་མི་འདྲ་བ། དེ་ཚེས་གྲངས་ཏག་ཏག་ཅིག་ངས་ཞུ་ཚོད་ཐིག་མ་སོང་། ལགས་སོ།